ལྷན་རྒྱས་སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་ཀྱི་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་ལྔ་པའི་ཚེས་4་ནས་ཚེས་10་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་དུ་ཚེས་ཆད་ལྷག་མེད་པ་དང་ཚེས་ཆ་བཟང་བ་གསུམ་ཡོད། དེ་དག་གི་སྐོར་ཞིབ་ཕྲ་ཞུ་བ་ན། བོད་ཟླ་ལྔ་པའི་ཚེས་4་དང་སྤྱི་ཟླ་དྲུག་པའི་ཚེས་18་རེས་གཟའ་ཕུར་བུ་ཉིན་ཚེས་ཆ་བཟང་བའི་རླུང་རྟ་དར་ལྕོག་འཛུགས་པ། རབ་བྱུང་སྡོམ་འབོག་དབང་བསྐུར་བ། དཀྱིལ་འཁོར་བྲི་བ། སྔགས་བཟླ་བ། ཆོས་ལ་སྤྱོད་པ། རབ་གནས་བྱ་བ། རྟེན་བཞེངས་པ། མོ་རྩིས་རྒྱག་པ། རྒྱན་འདོགས་པ། ཆང་བཙོ་བ། ཁྱིམ་སྤོ། འགྲུལ་ཆ་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཤིང་སོགས་ས་བོན་འདེབས་པ་བཅས་ལ་བཟང་བ་འདུག་ཉིན་གུང་ཆུ་ཚོད་12་དང་སྐར་མ་12་ནས་བི་ཏི་ཤར་ནས་ནུབ་ཀྱི་ཕྱོགས་སུ་རྒྱུ་བས། ཕྱོགས་དེ་ཞལ་གཟིགས་ནས་གལ་ཆེའི་དོན་གཉེར་མི་རུང་། གནང་དགོས་ཚེ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་རྡོར་སྐུའམ་ཐང་ག་འཕྱར་བ་དང་། ཆོས་སུ་གནམ་ས་ནང་གི་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། འཛེམ་བྱ་གཙོ་བོ་ནི་དམག་གི་གནམ་སྒོ་ཁེལ་བས་དམག་དང་ཁ་མཆུ་འགོ་འཛུགས་མི་རུང་། བོད་ཟླ་ལྔ་པའི་ཚེས་6་དང་སྤྱི་ཟླ་དྲུག་པའི་ཚེས་20་རེས་གཟའ་སྤེན་པ་ཉིན་སྔ་དྲོ་ཆུ་ཚོད་9་དང་སྐར་མ་47་བར་ཚེས་ཆ་བཟང་བའི་མེ་ཏོག་སྐྱེ་ཤིང་འཛུགས་པ། རླུང་རྟ་དར་ལྕོག་འཛུགས་པ། རོལ་རྩེད་ལ་འཇུག་པ། ས་བོན་འདེབས་པ། བང་མཛོད་འཛིན་པ། མིང་འདོགས་པ། ཁྱི་གསོ་བ་བཅས་ལ་བཟང་བ་འདུག་འཛེམ་བྱ་ནི་མཁར་གྱི་གནམ་སྒོ་ཁེལ་བས་མཁར་ལས་འགོ་འཛུགས་དང་ཉམས་གསོ། ཁྱིམ་སྤོ་བཅས་བྱ་མི་རུང་། ཀླུ་གཏོར་ཁེལ་བས་ཀླུ་བསང་ཀླུ་གཏོར་གཏོང་བ་ལ་འཛེམ་པ་གནང་གལ། སྲེག་རྫས་ཁེལ་བས་གཏར་སྲེག་ལས་རྣམས་འཛེམ་པར་བྱ་དགོས། བོད་ཟླ་ལྔ་པའི་ཚེས་7་དང་སྤྱི་ཟླ་ལྔ་པའི་ཚེས་21་རེས་གཟའ་ཉི་མ་ཉིན་ཚེས་ཆ་བཟང་བའི་རླུང་རྟ་གཏོང་བ། ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། ས་བོན་འདེབས་པ། མི་ཆེན་བརྗེ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། ཁང་ཁྱིམ་སྤོ་བ། སྦྱིན་སྲེག་སྨན་སྦྱོར་བྱ་བ། དཔོན་པོ་བསྐོ་བ། ཐབ་བཅའ་བ། དངོས་པོ་ཚུར་ལེན་པ་བཅས་ལ་བཟང་བ་ཡོད། འོན་ཀྱང་གོང་གསལ་ལས་རིགས་རྣམས་འགོ་མ་བཙུགས་གོང་གོང་ཚད་ཀྱི་ས་བདག་གཡུལ་ལག་གི་གཏོ་བཅོས་བྱ་དགོས། གཡུལ་ལག་ལྡོག་བཅོས་ནི་སྤགས་ཀྱི་རུས་སྦལ་ཅིག་བཟོས་ནས་ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་བྲིས་པས་གཡུལ་ལག་གི་ཉེས་པ་ཐུབ་པ་ཡིན། དབྱར་གཉིས་ལྡོག་ལོ་ཞག་21་དྲན། དབྱར་གྱི་ཆར་དུས་བཙུགས། འཛེམ་བྱ་ནི་བག་གི་གནམ་སྒོ་ཁེལ་བས་བག་མ་གཏོང་ལེན་བྱ་མི་རུང་། སྲེག་སྦྱོར་དང་གཏར་སྲེག་གི་ལས་རྣམས་འཛེམ་པར་གནང་གལ། བདུན་ཕྲག་འདིའི་ནང་བུམ་སྟོང་ལྷོ་ཕྱོགས་སུ་ཁེལ་བས་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བའི་ཐུགས་སྣང་གནང་དགོས། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་ནང་གི་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།